རྒྱ་ནག་དང་ཨུ་རུ་སུའི་སྲིད་འཛིན་གྱིས་དབུས་ཨེ་ཤི་ཡའི་ཚོགས་ཆེན་སྟེང་ལ་གྲོས་མོལ་བྱས་འདུག་གཟའ་ལྷག་པར་དབུས་ཨེ་ཤི་ཡའི་རྒྱལ་ཁབ་ཁ་ཛག་སི་ཐན་དུ་སྲིད་འཛིན་ཁ་སིམ་ཐོ་ཁཱབ་ཀྱིས་སྣེ་ལེན་གནང་པའི་སྒོ་ནས། ཤང་ཧའེ་མཉམ་འབྲེལ་ཚོགས་པའི་ཚོགས་ཆེན་སྟེང་ལ་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་དང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གཉིས་གྲོས་མོལ་ཚོགས་ཡོད་པ་དེ། གཙོ་བོ་འཛམ་བུ་གླིང་གི་སྡིངས་ཆའི་སྟེང་ལ་ཨ་མི་རི་ཀས་སྣེ་ཁྲིད་པའི་ནུབ་ཕྱོགས་གཙོ་བོ་བྱས་པའི་འཛམ་གླིང་གི་སྟོབས་ཤུགས་དང་དབང་ཆའི་གོ་རིམ་ལ་ཁ་གཏད་ལངས་རྒྱུའི་དམིགས་ཡུལ་བཟུང་འདུག་པ་ནི། ཨུ་རུ་སུ་གཞུང་གི་དཔོན་པོ་ཞིག་གིས་ཤང་ཧའེ་མཉམ་འབྲེལ་ཚོགས་པ་དང་ཚོགས་པ་གཉིས་པ་གཙོ་བོ་བྷི་རིག་སི་ནི་འཛམ་གླིང་གི་དབང་ཆའི་གོ་རིམ་གསར་པའི་ཀ་བ་གཙོ་བོ་རྣམས་རེད། དེ་ནི་ང་ཚོའི་འཛམ་གླིང་གི་གནད་དོན་ལ་དོན་དམ་པའི་རྒྱལ་ཁབ་མང་པོ་མཉམ་འབྲེལ་ཞིག་བཙུགས་རྒྱུའི་འཕྲུལ་འཁོར་ལྟ་བུ་རེད་ཅེས་བརྗོད་འདུག། 尊敬的普京总统。 ཨུ་རུ་སུ་དང་རྒྱ་ནག་གཉིས་ཀྱིས་Global South་ཟེར་བ་གོ་ལའི་ལྷོ་ཕྱོགས་ཀྱི་རྒྱལ་ཁབ་རྣམས་གཙོ་བོ་འཛིན་བཞིན་པའི་རྣམ་པ་ཐོན་གྱི་ཡོད། འོན་ཀྱང་དབྱེ་ཞིབ་པ་ཁག་ཅིག་གིས་ཚོགས་པ་དེའི་རྒྱལ་སྤྱིའི་རྣམ་པ་དང་ས་ཁམས་ཆབ་སྲིད་ཀྱི་ལྗིད་ཁོག་ཆེ་རུ་གཏོང་ཐབས་བྱེད་བཞིན་ཡོད། འོན་ཀྱང་ཚོགས་པ་དེ་ནི་མཚོན་བྱེད་ཙམ་ལས་དོན་དམ་ལ་ནུས་པ་ཡོད་པ་ཞིག་མཐོང་གི་མེད་ཅེས་བརྗོད།